བདེན་པའི་ཞིང་གི་མགོན་པོ་འོད་དཔག་མེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དྲིན་ཅན་རྩ་བའི་བླ་མའི་སྐུར་བཞེངས་པའི། རྒྱལ་བ་ཡབ་སྲས་གཉིས་ལ་གསོལ་བ་འདེབས། བཀྲ་ཤིས་དགེ་མཚན་གཡང་ཆགས་གཡས་རུའི་ཆར། འདོད་ལྷའི་དབུས་ན་ལྷུན་པོ་ལྟར་བརྗིད་པ། འཕགས་ཡུལ་མི་ཕམ་མགོན་པོ་ཆོས་མིན་པར། ལྷ་ཆོས་བདུན་ལྡན་རིང་ལུགས་དར་བར་ཤོག། མཛད་རིམ་17པ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཛད་སྒོ་དང་འབྲེལ་བའི་བཀའ་སློབ་གསུང་བཤད་བཀའ་དྲིན་སྩལ་གནང་རྒྱུ། Your Holiness, we now humbly request to your address us. ཨ་ནི་ད་ག་སྐུ་མགྲོན་གཙོ་བོ་ཨ་ནི་ག་བར་ནར་མཆོག་དང་། ཨ་ནི་གཞན་ཡང་དེ་ང་ཚོ་ད་སེར་སྐྱ་ཨ་ནི་ད་མི་མང་ད་ག་ནང་བཞིན་གྱི་ད་ཡུལ་ལུང་འདྲ་མི་འདྲ་ནས་ཆེད་མངགས་ཕེབས་པའི་ཨ་ནི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡག་རེད་ཡ། ཨ་ནི་འདིར་དེའི་མཛད་སྒོ་དེ་ཁྱེད་རང་ཚོ་དེ་གྲ་སྒྲིག་གནང་མཁན་གྱིས་གྲ་སྒྲིག་ཞེ་པོ་ཅིག་ཡག་པོ་གནང་ཤག་ཨ་ནི་གང་ཡིན་དེ་ག་བར་ནར་དེ་ཆེད་མངགས་དུ་ཕེབས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་ཚོ་བཙན་བྱོལ་བ་ཆགས་ནས་ནེ་རུ་བཞུགས་པའི་ཁ་ཐུག་ལ་ཡ་ད་60འི་འགོ་སྟོད་བར་རེད། ད་ང་ཚོ་གཞིས་ཆགས་བྱེད་དགོས་འདུག་ནེ་རུར་སྐྱབས་འཇུག་ཞུས་བྱས། དེ་དུས་ནེ་རུས་རྒྱ་གར་མངའ་སྡེ་ཁག་ཁ་ཤས་ལ་ཡ་ཕྱག་བྲིས་གནང་བྱས། ཨ་ནི་བོད་མིའི་བཙན་བྱོལ་བའི་གཞིས་ཆགས་ས་ཆ་དེ་འདྲས་ཨ་ནི་རོགས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། ཕྱག་བྲིས་གནང་བའི་སྐབས་ལ་ཡ། དེ་དུས་མཱི་སོར་ཟེར་རེད། མཱི་སོར་མངའ་སྡེ་དེའི་ནང་ནས་ད་ལྟ་བོད་ཀྱི་དང་ལེན་རུ་ཤུགས་ཆེ་ཤོས་དེ་བྱུང་ཤག་དེ་དུས་མི་སི་ཊར་ནི་ཇ་ལིང་ག་པ་ཟེར་མཁན་ཁོང་ཡོད་རེད། ཁོང་སྔ་མོ་56ནས་ང་དེ་རྒྱ་གར་ལ་ཡ་སངས་རྒྱས་མྱང་འདས་ཀྱི་དུས་ཆེན་ལ་བསྡད་ཡོང་དུས་ཙང་ནས། དེ་དུས་སྦེང་ལོར་ལ་ཡ་ལྟ་སྐོར་བྱས་ཅིག་ད་ལྟ་སྦེང་ལོར་དེ་ནང་ལྟ་སྐོར་བྱེད་སའི་ས་ཁུལ་ལ་ཚུད་བསྡད་ཡོད་རེད། འོ་དེ་དུས་ནས་ངོ་ཤེས་པ་ཡིན། ཁོང་དམིགས་བསལ་བོད་པའི་ཐོག་ལ་ཡ་ཐུགས་ཁུར་ཞེ་པོ་བཞེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་56་59ང་ཚོ་ད་བཙན་བྱོལ་བ་ཆགས། ཨེ་འདི་60འི་ནང་ལ་ཡ་དབུས་གཞུང་ནས་འདུག་འབོད་སྐུལ་རེ་སྐུལ་རུ་འདུག་ཡོང་པའི་ཁ་ཐུག་ལ་ཡ་དེ་ནས་དང་ལེན་ཤུགས་ཆེན་པོ་ཞིག་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་པའི་ངོས་ནས་ཆ་བཞག་ནས་ཅིག་འགྲོ་ས་འདུག་བསམ་ནས། ས་ཆ་ཏོག་ཙམ་དགོས་ཡོད། ས་ཆ་ཏོག་ཙམ་དགོས་ཡོད་ཅེས་ཞུས་བྱས། ཐོག་མར་ད་སྦེལ་ཀོབ་པའི་ཧུབ་ལི་ག་ས་ཕ་གི་ཅིག་ཟ་བ་འདྲ་མོན་གྷོ་འདྲ། དེ་ནས་ཡང་བྱས་ནས་ཨ་ནི་དེའི་གཞིས་ཆགས་གསར་པ་ཅིག་ཨ་ནི་ཡེས་དེ་ཀོ་ལི་གྷལ། འོ་ད་དེ་ཚོ་གྲས་དེ་ཨ་ནི་ད་འདུག་ཕ་གི་ཞུ་ས་རག་པ་ཡིན་དུས་ཙང་ནས་ཨ་ནི་ཁོ་ད་འདུག་ཞུས་བྱས། ད་གང་ལྟར་ཡང་ནི་ང་ཚོ་བཙན་བྱོལ་བ་ད་མང་ཤོས་ཡོད་པའི་མངའ་སྡེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་དུས་ཚོད་དེ་ཁ་སང་ཕ་གི་ཧུན་སུར་ལ་ལབ་པ་ཡིན། དེ་རིང་དུས་ཚོད་དེ་ཨ་ནི་མི་སི་ཊར་ནི་ཇ་ལིང་ག་པ་ཁོང་དང་དེའི་ཚེ་དེའི་དུས་ཀྱི་རྒྱ་གར་དབུས་གཞུང་གི་འགན་བཞེས་མཁན་ཚོས་བཀའ་དྲིན་ཆེན་པོ་གནང་བཞག་པ་དེ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་སྨོན་ལམ་རྒྱག་དགོས་ཡ་གལ་ཆེན་པོ་རེད། བྱས་ནས་ད་དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་ང་ཚོ་ལས་འགན་དང་པོ་དེ་སོ་སོ་བོད་མི་རིགས་ཀྱི་ད་ལོ་སྟོང་ཕྲག་ལྷག་རིང་ལ་ཡ་ཅིག་དམིགས་བསལ་གྱི་ད་རིག་གཞུང་གཙོ་བོ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་ཅིག་ཡོད་རེད། དེ་མི་ལ་ཕན་གྱི་ཡོད་རེད། རིག་གཞུང་དེ་འཚེ་བ་མེད་པ། སྙིང་རྗེ་རྩ་བ་བྱས། དེ་འདྲས་ཀྱི་ད་རིག་གཞུང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་འོས་པ་རེད། རེད་བ། དེ་འདྲ་ཡིན་དུས་ད་ཨེ་དེའི་ཐོག་ལ་ང་ཚོ་ད་ཆབ་སྲིད་ཀྱི་བཙན་བྱོལ་བ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཆབ་སྲིད་ཀྱི་ཆ་ནས་བཤད་པ་ཡིན་ན་ཡང་སོ་སོའི་མི་རིགས་ཅིག་རང་རྐྱ་བ་ཅིག་ཟུར་དུ་ཟུར་གསལ་ཅིག་ཡོད་བསྡད་པ་དེ་འཚོལ་ཡག་དང་། བོད་ཀྱི་གསལ་པོ་ཡོང་ཡག་ལ་སོ་སོའི་སྐད་ཡིག་དང་དེ་དང་འབྲེལ་བའི་རིག་གཞུང་འདི་ཡིན་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་བ་དང་པོ་ཆགས་པ་ནས་གལ་ཆེ་ཤོས་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་འདི་ད་བདག་པོ་རྒྱབ་ཐུབ་ཡག་ཅིག་ད་དེ་ང་ཚོ་གལ་ཆེན་པོ་བརྩིས་པ་རེད། སོ་ཙང་གཞིས་ཆགས་བཙུགས་ཡག་དེ་ཅིག་བོད་མི་ད་ཉུང་ཤས་ཉུང་ཤས་ཅིག་རྒྱ་གར་ས་ཁུལ་ཅིག་འདྲ་མི་འདྲ་ལ་ཡ་ཕར་གྲམ་བྱས་འགྲོ་ཡག་རུ་བྱས་པ་ཡིན་ན། ལས་སླ་པོ་ཞེ་དྲག་རེད་དེ། དེ་འདྲ་མ་ཡིན་པར་ད་བོད་མི་འདུས་སྡོད་བྱས་ནས་སྡོད་ས་ཞིག་བྱུང་རོགས་བྱས་ན་ཟེར་ནས་འདུག་ཞུས་བྱས། ཨོ་ད་གཞིས་སྒར་ཁག་དེ་ཚོ་གྲས་དེ་བོད་མི་ད་བཙན་བྱོལ་བ་ང་ཚོ་ག་སོག་རུ་ཕ་གི་བརྒྱ་ཕྲག་སྟོང་ཕྲག་རུ་བྱས་ནས་འདུག་ད་ས་གཅིག་ལ་བསྡད་ཡ་ཅིག་བྱུང་བ་ཡིན་ན། ཐ་ན་པའི་གཉེན་སྒྲིག་ཚུན་ཆད་ལོགས་ལ་ཁྱད་པར་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་གར་གྱི་ས་ཁུལ་འདྲ་མི་འདྲ་ལ་རྒྱ་གར་གྱི་ཡུལ་པའི་དཀྱིལ་ལ་བོད་པའི་ཨ་ནི་ཡང་ཅིག་ཡུལ་རུ་གསར་པ་ཆགས་བྱས་འདུག་བསྡད་དེ་ཡོད་རེད། འོ་ད་དེའི་དེ་དོན་སྙིང་པོ་དེ་སོ་སོའི་བོད་ཀྱི་ལྟོ་གོས་ཕྱིས་ཟིག་གི་དོན་དག་མ་རེད། ང་ཚོ་མི་རིགས་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་རིག་གཞུང་བཅས་སྐད་ཡིག་བཅས་ཡོད་པ་ཡིན་དུས་ཙང་ནས་འདི་སྲུང་སྐྱོབ་བྱེད་ཡག་དོན་དག་ལ་འདུག་བྱས་པ་རེད། དེ་དང་ཆབས་ཅིག་སྤྱི་ལོ་1960འི་ནང་དུ་འགོ་སྟོད་དེ་ད་ང་ཚོ་གལ་ཆེ་ཤོས་ཅིག་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་སའི་སློབ་གྲྭ་ཞིག་དགོས་འདུག་སློབ་གྲྭ་དེ་དེང་དུས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པ་ཡང་བོད་རང་གི་སྐད་ཡིག་དང་ཨ་ནི་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་ང་ཚོའི་ཡང་ཤེས་ཡོན་དེ་ཚོ་གྲས་དེ་བསླབ་ཐུབ་པ་ཞིག་དགོས་འདུག་ཟེར་འདུག་ཟེར་ནེ་རུ་ལ་ཞུས་ནས་ཨ་ནི་ད་ང་ཚོ་ད་བོད་པའི་ད་སློབ་ཕྲུག་ཚོའི་ཆེད་དུ་རྒྱ་གར་དབུས་གཞུང་གི་ཚོགས་པ་རུ་གསར་པ་ཞིག་བཙུགས། དེ་སྐབས་དེ་དུས་དེའི་འགོ་ཁྲིད་དེ་རྒྱ་གར་ཤེས་རིག་བློན་ཆེན་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་ཞིག་ཡོད། ཁོང་གིས་ཨ་ནི་དེ་འགོ་དེ་ཁྲིད་དགོས་རེད་ཟེར་ནེ་རུ་རང་གིས་བོད་སྐད་བཀའ་སློབ་གནང་བྱས་དེ་འདྲ་བྱུང་བ་རེད། འོ་འདུག་ཟེར་ནས་ང་ཚོ་ད་ཕྱོགས་གཅིག་ནས་གཞིས་ཆགས། གཉིས་ནས་བོད་པའི་སློབ་ཕྲུག་ལ་ཡང་བོད་ཀྱི་འདབ་ཆགས་གཤོག་པ་གཉིས་ལྡན་ལབ་པ་ནང་བཞིན་ཅིག་གིས་འོ་དེ་འདྲ་ཞིག་གི་ད་དམིགས་ཡུལ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་རོགས་བྱེད་ཟེར་འདུག་ཞུས་བྱས། ད་དེ་དེ་ནེ་རུས་དངོས་གནས་རང་པའི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་ཨ་ནི་རྒྱབ་སྐྱོར་རོགས་རམ་གནང་བྱས་ད། ལོ་56ལྷག་ཙམ་ཕྱིན་པའི་སྐབས་ལ་ཡ་ད་འདུག་ལྟ་དུས། འོ་ད་དེ་དུས་ང་ཚོ་ཅིག་བང་རུ་བསྒྲིགས་བྱས་འཆར་གཞི་འདུག་བཏིང་པ་འདི་ག་ལ་གང་འཚམ་ད་འགྲུབ་བསྡད་པ་ཅིག་དང་འགྲུབ་པ་འདིའི་ཐོག་ནས་ང་ཚོའི་ཆོས་དང་རིག་གཞུང་ཅིག་བདག་པོ་རྒྱག་ཡ་ལ། ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་རིགས་ཚོའི་སྤྱིར་བཏང་གི་ཤེས་ཡོན་ཡིན་ནའི་ཅིག་ད་མང་ཚོགས་ནང་ལ་ཕལ་ཆེར་ད་ཤེས་ཡོན་མི་གཏིང་ཟབ་ལོས་ནི་ཡོང་གི་རེད་མ་གཏོགས་གཞན་དེང་དུས་ཀྱི་ཤེས་ཡོན་མེད་པ་ཧ་ལམ་ཡོད་མ་རེད། ང་འདི་འདྲ་ཅིག་ད་བྱུང་བ་རེད། དེའི་ཚང་མ་ལོ་གཙོ་ཆེ་རྒྱ་གར་དབུས་གཞུང་རེད། ཡང་སྒོས་ད་སྐབས་དེ་དེ་ས་ཆ་དེ་ཆ་བཞག་ན་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་དེའི་ཐོག་ནས་སྔ་ཕྱི་བར་གསུམ་ལ་ད་རྒྱབ་སྐྱོར་མཐུན་འགྱུར་ཞེ་དྲག་གནང་བྱེད་ཡིན། ད་འགོ་སྟོད་རོགས་བྱེད་མཁན་དེ་ཚོ་གྲས་ད་དྲན་པའི་ཡུལ་མ་གཏོགས་ཕལ་ཆེར་རྫོགས་ཚར་རེད། དེ་གི་དེ་གི་བཀའ་དྲིན་རྗེས་སུ་དྲན་ཡ། དེ་དང་ཆབས་ཅིག་ད་ལྟ་འཚོ་ཞིང་གཞེས་ནས་ཡོད་བསྡད་མཁན་ཚོ་ལ་ཨ་ནི་ང་ཚོ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཨ་ནི་ཚང་མས་སེམས་ལ་བཅངས་དགོས་རེད་འདུག་བྱས། ཨ་ནི་དེ་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་ན། བོད་ས་ཁུལ་རང་ནས་ད་སྔར་རྒྱ་གར་ནས་ཚུར་ནང་ཆོས་མ་དར་གོང་ནས་བོད་ས་ཁུལ་རང་ལ་ཡ་ཕལ་ཆེར་ཞང་ཞུང་སྨར་ཡིག་ཟེར་ཅིག་གི་དེ་འདྲ་བཤད་སྲོལ་ཅིག་ཡོད་རེད། ཡང་རྒྱས་བསྡུས་རུ་ག་འདྲ་བྱས་ན་མེད་ན་མ་གཏོགས་ཅིག་ཡོད་པའི་སྐད་ཆ་རེད། ཅེས་གང་ལྟར་དེ་དང་འབྲེལ་བའི་ཡང་ང་རང་ཚོའི་ཆོས་དང་རིག་གཞུང་ཅིག་ཡོད་རེད་ད། ཡིན་ནའི་ད་ཅིག་ཆོས་དང་རིག་གཞུང་པའི་གཏིང་ཟབ་པོ་རུ་དེ་དེ་ཨེ་ད་དུས་རབས་བདུན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨེ་ནི་གཞི་ནས་ཅིག་ནང་ཆོས་ལ་ཐུགས་སྣང་རུ་ཅིག་སླེབས། ཨེ་ནི་གཙོ་ཆེ་ཤོས་དུས་རབས་བརྒྱད་པའི་ཁ་ཐུག་ལ་ཡ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི། ནཱ་ལེནྡྲ་ནས་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བྱས་འདུག་ཟེར་ནས་ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་མཁན་ཆེན་ཞི་བ་འཚོའི་དབུ་ཁྲིད་ཀྱི་ཐོག་ལ་བཙུགས་པ་རེད། ཙང་ང་ཚོ་བོད་པ་ཚོས་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་མཁན་ཆེན་ཞི་འཚོའི་ལམ་སྟོན་ད་གའི་སྒང་ལ་ང་ཚོ་ཚང་མས་ཧུར་ཐག་པ་ཐག་བྱས་འདུག་ག་ཨའུ་ཡག་ཐག་ཆོད་ཟེར་བ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ད་ཅིག་པའི་རིག་གཞུང་འཚེ་བ་མེད་པའི་རིག་གཞུང་ཨ་ནི་ད་ག་ནང་བཞིན་གྱི་ད་སངས་རྒྱས་པའི་ཆོས་ཀྱི་པའི་ལྟ་གྲུབ་པའི་ད་ག་ནང་བཞིན་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚད་མ་རིག་པ་ཨ་ནི་འོ་དེ་ཚོའི་གྲས་དེ། ང་ཚོ་བོད་པས་ད་བདག་གཅེས་བྱས་ནས་དུས་ད་ལྟ་འཛམ་བུ་གླིང་འདི་སྒང་ལ་རྒྱ་གར་གྱི་གནའ་རབས་ཀྱི་ད་ནང་ཆོས་དང་འབྲེལ་བའི་རིག་གཞུང་ད་སྲུང་སྐྱོབ་ད་བོད་པས་བྱས་པ་ནང་བཞིན་ཕལ་ཆེར་བྱས་ཡོད་མ་རེད། རེད་བ། ད་ངས་གཏམ་རྒྱུད་རྟག་པར་ཟེར་གྱི་ཡོད། རྒྱ་གར་འཕགས་པའི་ཡུལ་གྱི་མི་དེ་ཡིན་ཏེ་ང་ཚོ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ང་ཚོའི་སློབ་དཔོན་རེད། ང་ཚོའི་བླ་མ་རེད། ང་ཚོ་བོད་པ། དེའི་སློབ་མ་རེད། དེའི་སློབ་ཕྲུག་རེད། རེད་བ། ས་དེ་འདྲ་ཡིན་དུས་ཙ་ནས་ངས་མཚམས་མཚམས་ལ་ངས་རྩེད་མོ་རྩེས་བྱས། ང་ཚོ་We are not only chela of Indian guru, but also quite a reliable chela. ག་ཚོད་དགོས་རེད། ཅིག་སློབ་མ་ཙམ་དུ་མ་ཟད་པའི་ཆ་འཇོག་དང་ཡིད་ཆེས་འཕེར་བའི་སློབ་མ་ཞིག་ཡིན་ད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། བོད་ག་ལ་རྒྱ་གར་གྱི་གནའ་རབས་ཀྱི་ད་ཆོས་བརྒྱུད་ཀྱི་ནང་ནས་ད་གལ་ཆེ་ཤོས་ཅིག་ནཱ་ལེནྡྲ་ཆོས་བརྒྱུད་ཆགས་བསྡད་ཡོད་རེད། འདི་ད་བདག་པོ་རྒྱག་མཁན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ལྟོས་དང་། བོད་པ་ནང་བཞིན་ཅིག་བདག་པོ་རྒྱག་མཁན་སུ་གཅིག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙ་ནས། ང་ཚོས་ད་བོད་ཀྱི་ཆོས་དང་རིག་གཞུང་ད་ལྟ་ང་ཚོས་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་བདག་པོ་རྒྱག་ཡ་དེ་ཡིན་དུས་ཚང་མ་ལོ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་བརྩམས་བཞག་པའི་གཞུང་ཞིག་རེད། བྱས་ཙང་རྒྱ་གར་གྱི་རིག་གཞུང་ཆགས་བསྡད་ཡོད་རེད། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ཅིག་ས་དེ་འདྲ་ཡིན་དུས་ཙ་ནས། ག་ད་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་བསྡད་ཡ་ཟེར་མཁན་འདི། བོད་ཀྱི་ཆོས་དང་རིག་གཞུང་ག་ནས་བྱུང་བ་ཟེར་ན་ནཱ་ལེནྡྲ་ནས་བྱུང་བསྡད་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོས་དེ་ཅིག་བོད་ཀྱི་སྲུང་སྐྱོབ་བྱེད་ཡ་བདག་པོ་རྒྱབ་ཡ་དེ་གང་ལྟར་རྒྱ་གར་མཁས་པའི་ད་གང་ལྟར་རིག་གཞུང་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་རིག་གཞུང་དེ་དེ་རིང་ཁ་སང་དུས་རབས་21པ་དེ་ནང་ལོགས་ལ་ཡ་འཛམ་བུ་གླིང་སྤྱི་ལ་ཡ་འབྲེལ་བ་ཡོད་པ་ཞིག་འདུག་བ། ནང་པའི་ཆོས་ཡིན་དེ་ཕར་ནང་པ་ཚོའི་དོན་དག་རེད། དེ་ཕར་བཞག་ནཱ་ལེནྡྲའི་མཁས་པ་ཚོས་བརྩམས་བཞག་པའི་ཚད་མ་རིག་པའི་སྐོར། ཨེ་ནི་སེམས་ཁམས་རིག་པའི་སྐོར་ཡོད་བསྡད་པ་དེ་ཚོའི་གྲས་དེ་འཛམ་བུ་གླིང་སྤྱི་ལ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50 ད་56ཕྱིན་པ་དེའི་རིང་ལ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་དེ་སྔ་ཡིན་ན་བོད་ཀྱི་ཆོས་ཟེར་དུས་ཙ་ནས་ཨ་ནི་བླ་མའི་ཆོས་ལུགས་ཟེར་ནས། ཨ་ནི་འདི་འཆམ་ར་འདི་འདྲའི་འཁྲབ། འབག་འདྲའི་གོན། ཨ་ནི་གཏོར་རྒྱག་འདྲའི་རྒྱབ་ཅིག་བྱེད་དེ་ཡ་སོགས་ཕལ་ཆེར་མཐོང་བསྡད་ཀྱི་ཡོད་ད། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཙ་ནས་ཅིག་ལྟ་གྲུབ་གཏིང་ཟབ་ཡོད་བསྡད་པ། ཤེས་ཡོན་གཏིང་ཟབ་པོ་ཡོད་བསྡད་པ་ཅིག་ལ་ཡ་ད་དེ་རིང་ཁ་སང་ངོས་འཛིན་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་དེའི་དེ་ང་ཚོ་བཙན་བྱོལ་ཆགས་ནས་ང་ཚོ་བཙན་བྱོལ་བའི་ཐོག་ནས་ག་ལ་གང་འཚམ་གྱི་ད་ཞབས་འདེགས་བསྒྲུབས་ནས། ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ཅིག་དངོས་གནས་ཅིག་ད་མཁན་པོ་བླ་མ་དེ་ཚོ་གྲས་ཀྱིས་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད། ས་དེའི་དེ་དེ་རིང་དུས་ཚོད་དེ་སྟབས་བསྟུན་ནས་ངས་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། ཡང་རེ་ཟུང་རེ་ཟུང་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་ཡོད་རེད་ཡང་། བྱས་ཙང་ད་ང་ཚོ་སྨོན་ལམ་རྒྱག་ཡ་ཅིག་ག་རེ་ཟེར་ན། ད་ཕྱིན་ཆད་ཞབས་འདྲེན་ཞུ་མཁན་དེ་ཡིན་དེ་ཉུང་དུ་འགྲོ་ཡ་ཅིག་ད་དངོས་གནས་དྲང་གནས་ཀྱི་དཔེ། སྐྲག་སྡུག་འཕེར་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་མཁན་དེ་ཡིན་དེ། ཨེ་ནི་ག་སོག་རེ་བོད་ཀྱི་སྐུ་ཚེ་མཛད་འཕྲིན་རྒྱས་པ་ཅིག་གི་སྨོན་ལམ་རྒྱབ་དགོས་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཡིན་ནའི་ད་གང་ལྟར་བཟང་པོའི་ཆ་དེ་ཡིན་དེ་མང་པོ་ཅིག་གིས་མཐོང་བསྡད་དུས་ཙ་ནས་ཞབས་འདྲེན་ཞུ་མཁན་རེ་ཟུང་རེ་ཟུང་ཡོད་ནའི་ཁོ་ཞེ་དྲག་ཞེ་དྲག་གི་མངོན་ཡག་སྐད་ཡོད་མ་རེད། ད་འདུག་ཟེར་ད་རེད་བ། ས་དེ་འདྲ་ཡིན་དུས་འོ་ད་ང་ཚོ་དེ་ད་ཀར་ནཱ་ཊ་ཀ་ད་ང་ཚོ་གཞིས་ཆགས་འདི་ནང་ལོགས་ལ་ལོ་རྒྱུས་ཡོད་བསྡད་པའི་བོད་ཀྱི་ད་དགོན་སྡེ། སློབ་པ་སློབ་གཉེར་པའི་གཏིང་ཕྱིན་པ་ཡོད་མཁན་གྱི་དགོན་སྡེ་ད་གཙོ་ཆེ་ད་དཔེར་ན་སེ་འབྲས་གསུམ། ཨེ་ནི་ད་ག་ནང་བཞིན་གྱི་བཀྲ་ཤིས་ལྷུན་པོ་དེའི་དེ་ཀར་ནཱ་ཊ་ཀའི་མངའ་སྡེ་དེ་ནང་ལ་ཆགས་བསྡད་པ་རེད། མོན་གྷོ་ལ་ཡང་གཙོ་ཆེ་གཉིས་བྱས། དེ་བེ་ལ་ཀོ་བི་ལ་ཡང་གཙོ་ཆེ་གཅིག་བྱས། ཨེ་ད་ག་རྣམ་གྲོལ་གླིང་གི་རྙིང་མའི་ཆོས་སྒར་དེ་དེ་ཞེ་དྲག་ཡག་པོ་ཡོད། གྲྭ་ཚོགས་ཡང་ཆེན་པོ་རེད་ལ། ད་སློབ་གཉེར་ཡག་ཐག་ཆོད་བཟང་པོ་རེད། ད་དེ་ཚོའི་གྲས་དེ་དངོས་གནས་ཅིག་བསྟན་པ་བཤད་སྒྲུབ་འཛིན་མཁན་གྱི་ལྟེ་གནས་རུ་ཆགས་བསྡད་ཡོད། དེའི་དེ་རྒྱ་གར་ནང་གི་བོད་མི་གཞིས་ཆགས་ས་ཁུལ་མང་པོ་ཡོད་རེད་དེ། དེ་འདྲའི་གི་ད་སློབ་གཉེར་ཁང་ལོ་རྒྱུས་ཡོད་དེ་ངའི་སློབ་གཉེར་ཁང་དེའི་དེ་ད་དེ་མངའ་སྡེ་འདི་ནང་ཚུད་དེ་ཡོད་རེད། ས་དེ་འདྲ་ཡིན་དུས་ད་ལྟ་བར་དུ་ད་མི་རོགས་རམ་རྒྱབ་སྐྱོར་གནང་རེད་ལ། ད་དུང་ཡིན་ན་ཡང་ཨ་ནི་ཐུགས་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨེ་དེ་ག་ལ་པཎ་ཆེན་རིན་པོ་ཆེའི་སྐོར་དེ་ཁྱེད་རང་གིས་ཅིག་གསུངས་སོང་། ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཁྱེད་རང་གིས་ཐུགས་ཁུར་བཞེས་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་འདག་མེད་འགྲོ། ད་ཉི་མས་ཞེ་པོ་ཚིག་སོང་། ད་དེ་ག་ཡག་མེད་འགྲོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཁྱེད་ཀྱི་བཀྲ་ཤིས་ལྷུན་པོའི་ད་གདན་ས་ཡ་ད་ག་ཚོད་རེད། གསར་བཞེངས་ཤིག་གནང་བྱས། ད་དེ་དེ་ཕྱི་ནང་སྣོད་བཅུད་པའི་བཀོད་པ་ཐོན་ཐག་ཆོད། ཨེ་ད་གཙོ་ཆེ་ཤོས་མི་རྩ་ཆེན་པོ་ཟེར་ཙང་ནི་ད་བཤད་གྲྭ་རེད། བྱས་ཙང་ཡང་མི་སློབ་གཉེར་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་བྱས་ཙང་ང་རང་ཚོའི་རིས་མེད་ཀྱི་ཆོལ་ཁ་ཁག་ཚོས་སློབ་གཉེར་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་སངས་རྒྱས་ཀྱི་བསྟན་པ། ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ། འཆད་ཉན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ། རྟོགས་པའི་བསྟན་པ་འདི་སྒྲུབ་པ་ཉམས་ལེན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ། དེ་མ་གཏོགས། དེ་འཛིན་བྱེད་པ་མ་མཆིས་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་བཞག་དེ་གི་ཁོ་ནའི་སྒྲས། མི་ལྡན་རྣམ་གཅོད་མིན་པ། གཞན་ལྡན་རྣམ་གཅོད་དེ་མ་གཏོགས་གཞན་ཡོད་མ་རེད་ཟེར་ནས་གསུངས་བཞག་པ་ཅིག་རེད་འདུག་བ། དེ་ལ་ང་རང་ཚོ་དེ་སྔ་བོད་ཀྱི་ཅིག་ང་ཚོ་གནས་སྟངས་ལ་ཡ་ཅིག་བསྐྱར་ཞིབ་ཅིག་བྱས་ཡོང་དུས། སྤྱིར་མི་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་བྱས་ནས་ཧ་ལས་པ་ཞིག་རེད་དེ། ཡིན་ནའི། ད་མི་སློབ་གཉེར་ཁང་དེའི་དེ་ནས་ཨེ་ནི་ད་མི་ཅིག་སློབ་གཉེར་བརྒྱབ་ནས། ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་། ཨེ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོ་གྲས། ད་ཡག་ཐག་ཆོད་ཡོད་རེད་ད། མང་ཚོགས་ལ་ཆ་བཞག་ན་ཞེ་པོ་སྐྱོ་པོ་རེད་ཤག་རྒྱ་གར་དུ་བ་ལས་ཡོང་བསྡད་ཀྱི་ནང་པ་ཡིན་ཟེར་འཛིན་གྲྭའི་ནང་ལ། ཨེ་ནི་གར་ཞ་ཁུ་ནུ་དུ་བ་ལས་སྔས་མ་དུ་བ་ང་ཕྱིན་པའི་ཁ་ཐུག་རེད། ངས་འདི་དེ་ནང་ཚགས་བྱས་བྱས། ཁྱེད་རང་ཚོ་ནི་ཆོས་བརྒྱུད་ཆོས་ལུགས་ནི་ནང་པ་རེད་པ། ནང་པ་ཡིན། ནང་པའི་ཆོས་ག་རེ་ཟེར་ལབ་ན། ཨེ་ནི། བུདྡྷཾ་སརණཾ་གཆྱཱ་མི། དྷརྨཾ་སརණཾ་གཆྱཱ་མི། སངྒྷཾ་སརණཾ་གཆྱཱ་མི། འོ་འདི་རེད་བྱས། འོ་ན་བུདྡྷ་ག་རེ། དྷརྨ་ག་རེ་ལབ་ན། ཨེ་ནི་བཤད་ཡ་ག་གེ་མི་འདུག་པ། ཨེ་ནི། སངས་རྒྱས་དཀོན་མཆོག་གསུམ་ངོ་མ་ཤེས་ག་ས་དཀོན་མཆོག་གསུམ་ངོ་མ་ཤེས་པ་ཨེ་ནི་དཀོན་མཆོག་གསུམ་སྐྱབས་སུ་མཆི་ལབ་ནི། ཞེ་དྲག་ཤ་བྱེད་པ་སྐྱེ་མི་འདུག་པ། རེད་པ་ཡ། ཨེ་ནི་ང་དོན་དག་མ་ཤེས་ནས་སཾ་སྐྲྀཏ་ཚིག་ང་ཚོ་ལབ་ཤེས་པ་འདི་གི་ཚིག་བརྗོད་པའི་ཕན་ཡོན་ཡོད་རེད་ཟེར་བཤད་ཀྱི་ཡོད་རེད། དེ་འདྲ་ཞིག་ཕན་ཡོན་ཡོད་ད་རེ་བ་རྒྱབ་བསྡད་མ་གཏོགས་དོན་དག་མ་ཤེས་ན་ཆོ་ཁྱེར་མི་འདུག་པ། ད་འདི་འདྲ་ཡིན་དུས་ད་ང་ཚོ་དེ་གི་ཡང་འདི་སུ་རེད་ཅིག་ལབ་སྟེ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་ནས་ད་ལབ་བཞག་འདི། འདིའི་གོ་དོན་འདི། དུས་རབས་21པའི་ནང་ལ་འཛམ་བུ་གླིང་ག་ས་ག་ལ་ཡ་ཅིག་ད་ཤེས་ཡོན་ད་མི་འཛམ་ག་ཚོད་དུས་རབས་19པ་དང་20པ་ལྷག་པར་20པའི་ནང་ལོགས་ལ་ཡ་ད་འཛམ་བུ་གླིང་གི་ས་ཁུལ་ག་ས་ག་ལ་སློབ་སྦྱོང་གལ་ཆེན་པོ་རེད་ཟེར་ཏེ་ཚང་མས་ད་འབད་སྐུལ་ཅིག་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། རྒྱ་གར་ཆ་བཞག་ནས་ད་འདས་པའི་ལོ་50་60ནང་ལ་ད་སློབ་གྲྭ་ག་ཚོད་མང་པོ་ཆགས་འདུག་ག་སློབ་ཕྲུག་ད་གྲོང་གསེབ་ཁུལ་ཆུང་ཚོ་ལ་སློབ་ཕྲུག་བྱས་བྱས་ད་གྲོང་གསེབ་པའི་ཕྲུ་གུ་དེ་ཚོ་ཡིག་ཀློག་ཤེས་པ་ཞིག་ད་ཅིག་ཤེས་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ལྟར་འདི་ནང་བཞིན་ང་རང་ཚོ་སངས་རྒྱས་པའི་ཆོས་པ་ཚོ་ཡང་སློབ་སྦྱོང་བྱས་ནས་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འོ་རེད། ད་ང་ཚོ་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ཆོས་ལུགས་གཞན་དག་དང་མི་འདྲ་ཅིག་མི་ཆོས་ལུགས་གཞན་དག་ཚང་མ་ལོག་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་བྱ་འོས་པ་དང་། གུས་པ་གུས་བཀུར་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། མི་མང་པོར་ཕན་གྱི་ཡོད་རེད་བ། རེད་དེ། སངས་རྒྱས་ཀྱི་ཆོས་ནང་བཞིན་ཅིག་གི་ཨ་ནི། གསུང་གླེགས་བམ་གསུང་རབ་གླེགས་བམ་མང་པོ་ཞེ་པོ་ཞིག་པའི་བརྒྱ་ཕྲག་ཡོད་བསྡད་པ། ད་ལྟ་ཨ་ནི་དེའི་དགོངས་འགྲེལ་སྟོང་ཕྲག་ཁྲི་ཕྲག་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཕལ་ཆེར། སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨ་ནི། དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན། གཞི་གང་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྒྱ་ནག་རྒྱལ་ཁབ་ཆེན་པོ་དེའི་ད་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རེད། དེ་ནས་ཕར་བྱས་ནས་ཨ་ནི་ཀོ་རི་ཡ་དང་ཉི་ཧོང་དང་ཝེ་ནམ་དེ་ཚོ་གྲས་དེ་ད་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོག་པོ་བྱས་བོད་བྱས་ད་དེའི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་སློབ་གཉེར་པའི་ཚིག་རེ་རེའི་ཐོག་ནས་པའི་གོ་བརྡ་སྤྲད་ནས་སློབ་གཉེར་རྒྱག་མཁན་དེ་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མི་འདུག་ག་ད་ང་དེ་རྒྱ་གར་སླེབས་ནས་ལོ་དེའི་རིང་ལ་ཡ་ནང་པ་མང་པོ་ངོ་ཤེས་ཀྱི་ཡོད་རེད། ནང་པའི་མཁས་དབང་མང་པོ་ད་ངོ་ཤེས་ཀྱི་ཡོད་རེད། ང་འདུག་སྟེ་ཤེས་ཞུ་ས་ནས་ཕལ་ཆེར་ང་ཚོ་བོད་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་ནི་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་དེ་ད་ང་ཚོས་སློབ་གཉེར་བརྒྱབ་པ་ནང་བཞིན་ཅིག་སུ་གཅིག་མེད་པའི་བཟོ་ཞིག་འདུག་ད་འདི་གི་གང་ལྟར་ཅིག་གོ་རྟོགས་འདི་ཞེ་དྲག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ས་འདི་འདྲ་ཡིན་དུས་ས་ནས་ང་རང་ཚོ་ད་བོད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་སློབ་གཉེར་དེ་དཔེ་གལ་ཆེན་པོ་རེད། ཅིག་ཚོགས་ཚོགས་ཡག་རུ་ཅིག་བྱས་ཅིག་དེ་ནི་གྲ་རྒྱས་པོ་རུ་ཡོད་བསྡད་པ་ད་ག་བ་ཡིན་ནའི་ཡོང་གི་རེད་དེ། དེ་ཅིག་དེ་ཡི་བསྟན་པ་དངོས་གནས་དྲང་གནས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་མ་རེད། འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་བསླབ་པ་སློབ་གཉེར་རྒྱབ་ཨ་ནི་སྒྲུབ་པ་ཉམས་ལེན་བྱས་ད་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་རིང་ཡིན་པ་ཡིན་དུས་ས་ནས་ཨ་ནི་དེ་བཀྲ་ཤིས་ལྷུན་པོ་ཆ་བཞག་ན། དེ་སྔ་བོད་གངས་ཅན་གྱི་ལྗོངས་ནས་ཨ་ནི་གདན་ས་ཆེན་པོ་གསུམ་དང་ཨ་ནི་གདན་ས་ཆེན་པོ་གསུམ་ཟེར་རུ་གདན་ས་ཆེན་པོ་བཞི་ཟེར་རུ་འདི་བཤད་སྲོལ་ཡོད་རེད། བཀྲ་ཤིས་ལྷུན་པོ་ནི་ཞེ་དྲག་ཡག་པོ་རེད། ས་འདི་འདྲ་ཡིན་དུས་ཙང་ནས་ཨ་ད་དེ་ཁྱེད་རང་ཚོ་ད་ཅིག་ད་ལྟ་བར་སྐབས་ད་གྲྭ་རྒྱུན་ག་ལ་གང་འཚམ་ད་ཡར་འཕེལ་ ཨེ་ནི་བསླབ་པ་སློབ་གཉེར་ཁྱེད་རང་ཚོ་ཡག་ཐག་ཆོད་ཡོད་པ་དེ་ཞེ་དྲག་ཡག་པོ་རེད་ཤག་ཨེ་ནི་གནས་ཚུལ་གཅིག་ལ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཙང་ནས་དོ་སྣང་གསར་པ་ཞིག་སླེབས་ཀྱི་ཡོད་རེད། སྔ་མོ་ནང་པའི་ཆོས་ཀྱི་ཁྱོན་ནས་གོ་མྱོང་ཐོས་མྱོང་མེད་སའི་ལུང་པ་ཚོའི་ནང་ལོགས་ལ་དོ་སྣང་སླེབས་ཀྱི་ཡོད་རེད། དོ་སྣང་སླེབས་སྟངས་འདི་ཤེས་ཡོན་ཅན་གྱི་ནང་ལོགས་ལ་དོ་སྣང་སླེབས་ཀྱི་ཡོད་རེད། ལྷག་པར་དུ་ཡང་ཚན་རིག་པའི་ནང་ནས་དོ་སྣང་སླེབས་ཀྱི་ཡོད་རེད། དེ་འདྲའི་ཞིག་གི་དོ་སྣང་སླེབས་པའི་ཁ་ཐུག་ལ་ཚོང་དང་མ་སོང་ནས་ང་རང་ཚོས་སློབ་སྦྱོང་བྱས་ནས་ཅིག་ཨ་འདྲ་པོ་འདུག་ལོ་སྟོང་ཕྲག་ལྷག་རིང་ལ་བདག་པོ་བརྒྱབ་པ་དེ་ཚོང་དང་མ་སོང་ནས་ད་ཚོང་ར་ཡག་པོ་ཡོད་པའི་བཟོ་འདྲ་ཅིག་ད་དེ་འདྲ་ཞིག་ཡིན་དུས་ཙང་ནས་དོ་སྣང་བྱེད་མཁན་ད་མང་པོ་ཞིག་སླེབས་ཡོང་དུས་ཙང་ནས་དེའི་འགྲེལ་བཤད་རྒྱག་མཁན་ད་ང་རང་ཚོ་ནང་ནས་ད་ཐོན་དགོས་ཀྱི་ཡོད་རེད་པ། ཤེས་སོང་ཨ། ད་མི་བསླབ་པ་སློབ་གཉེར་བྱས་ནས་མི་རབ་ལ་མི་ཚེ་དང་སྒྲུབ་པ་མཉམ་པ་ཅན་འགྲོ་མཁན་བྱུང་ན་ཨང་ཀི་དང་པོ་རེད། ཡང་གདན་ས་རང་ནང་བསྡད་ནས་དཔེ་ཁྲིད་བྱས་དེ་ཧ་ཅང་གལ་ཆེན་པོ་རེད། ཨེ་ནི་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ། ད་རྒྱ་གར་ནང་ལ་ཆ་བཞག་ནས་སངས་རྒྱས་པའི་ཆོས་ལ་དོ་སྣང་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་བཟོ་ཞིག་འདུག་ག་ཨ་ནི་སྤྱིར་བཏང་གི་ཤེས་ཡོན་ནང་ལ་ཡིན་ནའི་ཡང་སེམས་ཁམས་རིག་པས་མཚོན་པའི་དེ་ཚོའི་དོ་སྣང་གསར་པ་ཞིག་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་མ་འོངས་པ་ལ་ཡ་ང་རང་ཚོས་དུས་ད་ལྟ་བར་དུ་བདག་ཉར་བྱས་ནས་ཡོད་བསྡད་པ་ད་འདི་ད་གཞན་རྒྱ་ཆེན་པོ་ཅིག་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་དེ་ཡིན་གཅིག་མིན་གཅིག་ནང་པའི་ཆོས་སྤེལ་ཡག་སྐད་ཆ་མ་རེད། ནང་པའི་ཆོས་ཀྱི་ནང་ལོགས་ནས་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ལྟ་གྲུབ་ཀྱི་རྣམ་གཞག་དཔེར་ན་དེ་ག་ད་སྲིད་སྐྱོང་ད་གསུངས་པ་ནང་བཞིན་ཁ་སང་ཁེ་ཉིན་ང་ཚོ་དེ་ཚན་རིག་པ་མཉམ་དུ་ད་གོ་བསྡུར་བྱས་ནས་ད་འདས་པའི་ལོ་30་ལྷག་ཙམ་བྱུང་བ་རེད། འདུག་གོ་བསྡུར་བྱེད་དུས་ཙང་ནས་དངོས་གནས་ད་ཅིག་སངས་རྒྱས་པའི་གཞུང་གི་ནང་ལོགས་ནས་བཤད་བཞིན་པ་དེ་དེ་རིང་ཁ་སང་དུས་ཚོད་ལ་ཡང་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་བྱེད་ཐུབ་ཡག་ཅིག་འདུག་ག་ཡ་ད་ཤིན་གང་ན།